དགུ་ཐུག་དགུ་ཐུག་དགུ་ཐུག་དེ་རིང་སུ་སུ་ལ་ཁ་ར་ཡི་ཏའོ་ཏ། ཨོ། ལོ་གསར་ལ་ལེ། ལོ་གསར་ལ་ལེ། རྣམ་པ་ཚོ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཆ་ཚང་རིམ་པ་རུབ་ནས། ཨ་ནི་ད་སྤོང་བོ་ཅག་དུག་ལོག་གྱོན་བསྡད་ཤག་ང་ཚོ་རེ་རེ་བྱས་དུག་ལོག་གྱོན་མཁན་གང་ཚོ་སྟོན་ཡིན། ཨ་ནི་ཨེག་སའིཊ་མེན་ཊི་ལེ་ཝལ་ཨེ་འདྲ་འདུག་སྐྱིད་པོ་འདི་ག་ལ་ག་ལ་ཡིན་ངེས། འདི་ག་ལ་ག་ལ་ཡིན་ངེས། འདི་ང་ཚོ་དབང་པོ་ཧི་རོ་ཨིན་ཤ་ལེ་ཌི། གཙང་མ་བཟོས་ང་ཚོ། མཆོད་པ་གཏོང་། དེ་བཤད་དང་ལེ། ཨ་མ་དེ་ཆུ་ར། སྣ་ཁ་འཛོམས་པའི་ཌྲའི་ཕུ་རུཊ། ཆང་རྒོད། བག་ཆགས་མར་ཁུ། འདི་ག་རེ། འབྲས་སིལ། ཇ་བོད་ཇ། ཇ་མངར་མོ། ཤིང་ཏོག་ཨེམ་བི་ཕིའུར། བིಯར། ཝའིན། ཨ་རག Yes sir. ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས། Everybody. ཨ་ནི་གཞས་སྙན་པོ་ཞིག་བཏང་བྱས་བཟང་པོ་འདི་སྟོན། ཨོ་ཀེ་ད། ཨོ། ལྕགས་དང་ག་པར་ཕུལ་དགོས་རེད་གོ། ཡི་གེ། ཡི་གེ་ཤག་ཨ་མ་ཡི། སྙིང་རྗེ། ཨོ། ཨོ་ཡ། ཨོ་ཡ་ད་ཡི་གེ། ཨོ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་གི་མགོ་མཚུངས། གཏན་དང་བདེ་བ་ཐོབ་པ། སོང་བ་ལང་ཟླ་བའི་སྔ་ཚེ་འཛོམས་རྒྱུ་འོང་བ་ཤོག། Hello, happy Losar, happy Losar, happy Losar, everybody. Happy Losar, Chanju. Happy Losar, everybody. Come on, happy Losar ལབ་ད། Happy Losar. Oh, happy Losar, happy Losar. ཆང་རྒོད། འབྲས་སིལ། བག་ལེབ། གྲོད་ཁོག་མ་རྒྱགས་ན་བག་ལེབ། ཨན་བག་ཚ་མར་ཁུ་བླུག་ངེས་འདི། ཨ་འདི་ཀེ་བ་ད་སི། ཨོ་ཡ། ཨ་ནི་དེ་ཇ་བོད་ཇ་དང་མངར་མོ། Hello guys, ཞོགས་པ་བདེ་ལེགས། ཨ་ནི་ང་ཚོ་OOTD་ལོ་གསར་ཚེས་པ་དང་པོ་ཨ་ཅི། བཟང་པོ་སྟོན་ད། བཟང་པོ་OOTD་བཟང་པོ་ཨ་ཅི། སྦག་སྦག་འདི་མི་བརླག་ཤག་མེན་སྦག་སྦག་འདི་འདི་ཡོད་ར་གསར་པ་ཅིག་ཨ་ཕ་ཆེ་བྱང་ཆུབ་ཆེ་ཨ་མ་ཚང་མ་འགྲོ་ཚར་སོང་ཡོ། དགོན་པ་ལ། ཁྲ་བོ་གྲྭ་ཚང་དགོན་པ་ལ། ད་དེ་རིང་ང་ཚོ་ག་རེ་ཚེས་པ་དང་པོ་ལས་ར། ཚེས་པ་དང་པོ་ང་ཚོ་དགོན་པ་གསུམ་སོང་ཡོ། ང་ཚོ་ཕྱག་མཆོད་འབུལ་བྱེད་ག་འགྲོ་གི་རེད། ཨོ་ཁེ། ད་ང་ཚོ་དགོན་པ་སླེབས་སོང་ཡོ། ཁྲ་བོ་གྲྭ་ཚང་དགོན་པ། Oh my goodness. ག་རི་ཨེ་འདྲ་མང་པོ་ཆགས་ཏེ་ཉི་མ་ད་ཨི་ཀམ་ག་རི་ཡོད་ཁོར་མར་ད་དེ་ལ། ཨོ་ཧོ། དེ་ང་ཚོ་བེད་ཀོ་རོ་གྲ་སྒྲིག་རེད་འདུག་ད་ཁྲ་བོ་གྲྭ་ཚང་ལ། ཨོ་ལ་ད་དེ་རིང་ག་རེ། ད་དེ་རིང་ང་ཚོ་དྭགས་པོ་རིན་པོ་ཆེ་གི་འཁྲུངས་སྐར་ར། མི་ཚང་མ་སླེབས་འདུག་གཅིག་དེ་དེ་རིང་ཡང་ལོ་གསར་ཡང་ར་ད། ལོ་གསར་རང་ཡིན་ར། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། Very nice. ད་ང་དེ་གྲྭ་པ་ང་ཚོ་ཐུག་སོང་ད་ང་ཚོ། Finally, after long time ཐུག་སོང་ང་། ཧང་སང་ཡག་པོ་སྐྱིད་ཅིག་གི། ལོ་གསར་ཚེས་པ་དང་པོ་ཁྲ་བོ་གྲྭ་ཚང་དགོན་པ། ཨོ་བཀྲ་ཤིས་བདེ་ལེགས། ཁྱོད་ཡུ་ཊུབ་ཆེ་ནལ་ལ་ཡང་སབ་སི་ཀ་རའིབ་དང་། བཀྲ་ཤིས་བདེ་ལེགས། ཨོ་རྣམ་པ་ཚོ་ད་ཀེམ་དང་པོ་བ་གི་དགོན་པ་སྐོར་ར་རྒྱག་ཚར་ཡིན། དེ་བས་དྭགས་པོ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་རེད་ཤག་ཨ་ནི་ང་རང་གྲོགས་པོ་གང་ཚ་ཐུག་སོང་། གྲྭ་པ་གང་ཚ་ཡོད། ཨ་ནི་ང་ཚོ་ད་ལྟ་ཀེམ་གསུམ་པ་གི་རྙིང་མ་བ་གི་དགོན་པ་སླེབས་ཡོད། ད་ལྟ་དེ་ང་ཚོ་རྙིང་མ་དགོན་པ་ཅིག་སླེབས་ན། ཡུན་རིང་པོ་རྗེས་སླེབས་ན། རྙིང་མ་དགོན་པ། རྙིང་མ་དགོན་པ་ག་འདྲའི་སྙིང་རྗེ་པོ་རེད་གའི། རང་ཚོ་གཟིགས་པའི་རོ། དགོན་པ་དཔེ་ཆེན་པོ་རེད་ད། ད་ང་ཚོ་སྡེ་བ་ལ་འབྲས་སིལ་འགྲོ་སྒྲིག་ཡོད་རེད་ཡ། ད་ལོ་ལྟར་རེ་བཞིན་ང་ཚོ་སླེབས་གོ་ར། སྡེ་བ་ལ་འབྲས་སིལ་འགྲོ་ས་ཚང་མི་མང་ང་ཚོ་འཛོམས་ཀྱི་དཔེ་སྐྱིད་མྱོང་བ་ཡ། སྣང་བ་འགྲོ་ཤེས་ཅིག་ལ་ཡ། ད་དེང་སང་མི་ཚང་མ་ཡར་རྒྱས་འགྲོ་ཡ་ར། ག་རི་རྫིག་པོ་རྫིག་པོ་མང་པོ་སླེབས་འདུག་ར། ཀེམ་དང་པོ་ལ་ངས་ག་རི་མང་པོ་མཐོང་སོང་ཡ། ནི་སེམས་པ་ཏིས་ཅིག་དགའ་ངེས་རོ་ཅེས་པི་ཡི་བ་ད་མི་ལོ་10་15་ཅག་ལ་ཡོད་ཡར་རྒྱས་འགྲོ་དོ་ཡ། བོམ་པ་དངོས་གནས་འོར་ཨོས་རྙིང་པ་རེད་ད། ཀུ་ཤུ་ལ་བཀྲ་ཤིས་བདེ་ལེགས། ཨ་ཕོ་སོ། ཨ་ཕོ་སོ། ये कौन, दो ड्रोन कौन आ रहा है? बिजलावा का ड्रोन है। पाब्लो एस्कोबार तो नहीं है? རྣམ་པ་ཚོ་ད་ང་ཚོ་དགོན་པ་གསུམ་པ་སླེབས་ཡོད་རེད་བ། དགོན་པ་གསུམ་པ་དེ་ཙུ་རི་དགོན་པ་རེད། སྔོན་མ་རིན་པོ་ཆེ་བཞུགས་ས་འདི་ལ་རེད་རེད། ང་ཚོ་མན་སྤར་ལ་དགོན་པ་ཆེ་ཡ་ཁྱོན་བསྡོམས་བཞི་ཡོད་རེད་ཡོ། ཨ་ནི་ཀེམ་གསུམ་པ་རང་ལ་ཡོད་དགོན་པ་ཆེ་གཉིས་ཡོད། རྙིང་མ་དགོན་པ་ཙུ་རི་དགོན་པ་ཡོད། ད་དགོན་པ་ག་འདྲ་ཆེན་པོ་འདུག་ན་གི་དང་ཡིན་ན་གྲྭ་པ་དཔེ་ཉུང་ཉུང་རེད། ད་ལོ་ལོ་གསར་ལ་དཔེ་ཡོད་མི་མང་ཆེ་མཐོང་ཡ་མི་འདུག་ཡོ། མི་མང་མང་ཆེ་བོད་རྒྱལ་དུ་འགྲོ་ཤེས་ཡིན་ས་རེད། ད་ང་ཚོ་ད་དངོས་གནས་ཁོ་རང་ལོ་གཅིག་ལ་ཐེངས་མ་གཅིག་ད་ང་ཚོ་གུང་སེང་འགྲོ་ར་ལོ་གསར་གུང་སེང་། ཨ་ནི་ལོ་གསར་བ་རེད། རྟེན་འབྲེལ་བཟང་པོ་རེད། ནང་མི་གང་ཚ་མཉམ་དུ་འཛོམས་བསྡད་ཡོད། ཨ་ནི་ཁ་ལག་ཞིམ་པོ་ཞིམ་པོ་ཟ། མཉམ་དུ་ར་ཨ་ནི་ང་ཚོ་གི་ད་བོད་ནང་ལོགས་ལ་འདི་ངན་ཨར་ཀུའིག་བྱུང་རྒྱུ་བརྗོད་ར། འོ་ནང་ལ་ད་མི་འདས་གྲོངས་ཕྱིན་རྒྱུ་ཚང་མ་ལ་སྨོན་ལམ་འབུལ་རྒྱག་བསྡད་ཡོད་ར། འདི་ད་དགོན་པ་ག་འདྲ་ཆེན་པོ་འདུག་དངོས་གནས་ཁོ་ར་ཙུ་རི་དགོན་པ་ལས་ར། 360་སྟོན་ར། དཔེ་ཆེན་པོ་ར་ད་འདི་ཀེམ་གསུམ་པ་རེད། Oh my goodness. Gang और खेल लेते तो यार रिंकू। गैंग लेके आया हूँ यहाँ पे लोसार में। दो नंबर कैंप में देखो, मेरा पूरा गैंग आया। ང་ཚོ་ཀེམ་ཉོ་དགོན་པ་སླེབས་བསྡད་ཡོད། ཀེམ་ཉོ་དགོན་པ་ད་ལྟ་རེ་ནོ་ཝེཊ་བྱེད་བསྡད་ཤག་ཨ་ནི་ཀེམ་ཉོ་ལོ་ལྟར་རེ་བཞིན་རེད། ཀེམ་ཉོ་དགོན་པ་ང་ཚོ་ཕ་ཡི་ག་ལ་འདྲེ་སི་ས་ཆ་བེད་སྤྱོད་གཏོང་དངོས་གནས་ཁོ་ར་དཔེ་གྲ་རྒྱས་པོ་དང་གྲྭ་པ་ཚོ་གི་གྲ་སྒྲིག་བྱེད་ཀྱི་རེད་ར། དཔེ་ཡག་པོ་འདུག་ང་ཚོ་ད་ཀེམ་ཚེས་པ་དང་པོ་ལ་ན་མེན་ཁ་རེ་ད་དགོན་པ་སྐོར་ར་རྒྱག་ཡ་དང་ཕྱག་མཆོད་འབུལ་བྱེད་ཡ་དེ་ཚོ་པར་ཊི་དུ་ཡོད་མ་རེད་དེ། Yes, finally ང་ཚོ་སྐོར་ར་གང་ཚ་རྒྱག་ད་དགོན་པ་བཞི་སྐོར་ར་རྒྱག་རེད། སྐོར་ར་རྒྱག་ཨ་ནི་ང་ཚོ་ཚུར་སླེབས་པ། མི་ངས་ཁྱོན་བསྡོམས་མི་ག་ཚོད་མཐོང་སོང་། མི་50་མ་ཞིག་མཐོང་མ་སོང་། ཨ་ནི་ད་རུམ་ན་སླེབས་ཚར་ཡིན་ར། བོད་སོང་ཆུ་གྱོན་པ་ཨ་མ་མ་ཚད་པ་ཞུགས་ཚར་སོང་། ད་ང་ཚོ་ནང་ལ་ཡོད་དེ་རིང་བི་རི་ཡ་ནི་བཟོས་འདུག་རེད། बिरयानी बना रहे हैं आज। ये क्या है? मटन है। और ये क्या है? चावल का। मटन बिरयानी है, home made mutton biryani.